ལགས་སོ། ནི་ཨོམ་རྣམ་གྲོལ་ཆོས་གླིང་གུ་རུབ་ཅེ་ཊ་གཉིས་པ་ག་ནང་ཀ་བཞུགས་མཁན་ཐམས་ཅད་ག་རང་སྐུ་གཟུགས་བཟང་པོ་དང་ནི་ཅར་ཅ་དང་ནི་ཞུ་ལེ། ནི་ཨོམ་དེ་ནུང་དུས་ཚོད་ཏིག་ཏང་ཐུར་ནོང་པའི་ག་སྐབས་ཀ་ནི་ཆེ་ཤེས་ག་ལས་རིམ་ཏིག་ཏང་ཐུར་ཤུན་ཕི་བེ་དང་ནི། ནི་སྐྱབས་ཆོ་བ་ཅ་དང་ནི་ཞུ་ལེ། ནི་ཨོམ་ཆེ་ཤེས་ག་ལས་རིམ་ཤོ་ཧང་ད་ཁན་གེ་གི་ལ་ཡ་དག་ཐན་དེ་ནི་ལ། སྤྱིར་བཏང་ཨོམ་ཨེ་ཏེན་ནང་པ་སངས་རྒྱས་པ་ག་ཆོས་ག་ནང་ཀ། ནི་ཨོམ་གསུང་ཐང་ཧན་ཏེན་ཅེ་དག་ཐན་དེ་ནི་ལ། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ། ནི་ཨོམ་སྐྱབས་འགྲོ་གི་ལ་དང་ནི་གསུང་ཅ། ཨོམ་ཐེག་པ་ཆེན་པོ་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ་ཧང་གི་ལ་དང་ནི་ལ་སེམས་བསྐྱེད་ཧེ་གི་ལ་དང་ནི་གསུང་ཅ་མི། ནི་ཨོམ་ཐེག་པ་ཆེན་པོ་ག་ཆོས་ག་ནང་ཀེ་རང་གིན་ཐན་དེ་ནི་བུ། ཉེ་ལམ་གསང་སྔགས་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ། ནི་སྨིན་བྱེད་ཀྱི་དབང་ཧེ་གི་ལ་དང་ནི་གསུང་ཅ་མི། མཁྱེན་མ་གི་དུ་ལ། འོ་ནི་ན་དེ་ཀེ་དབང་དང་ཐུར་སེམས་བསྐྱེད་དང་ནིག་ཙིང་སྐྱབས་འགྲོ་དང་བསམ་ཁེ་པོ་ཁེ་ཤོ། ཨའི་སོ་ངོ་བག་ཐམས་ཅད་ཀེ་ར་རིམ་པས་ཨ་ནི་མ་སེ་ཧན་བ་ཀི་སེ་ཁན་ག་ཀུན་དི་གེ་ཞུ་ནི། གང་ལྟར་ཀྱང་ངེས་པར་དུ་སེ་ལེ་ཁེ་བ་ཨ་ལེ་ག་ཤོ་རང་ག་འགན་ཁུར་ཆི་ལུ་ཐུར་གི་བ་ལ་ད་ནི་ཞུན་ཅ་ཧང་ཨ་ནི་ཡ་དག་ཐན་དེ་ནི་ལ། སྤྱིར་བཏང་ཆོས་ལུགས་རིགས་མི་འདྲ་བ་མང་པོ་ཐུར་ཅ་ཀ་གི་བ་ལ་དེ་གི་ནི་བུ། ཆོས་ལུགས་རིགས་མི་འདྲ་བ་ག་ནང་ཀའི་ནང་པ་སངས་རྒྱས་པ་ག་ཆོས་ལུགས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ་ནི་སྐྱབས་འགྲོ་གི་ལ་དང་ནི་གསུང་མ་ལ་མེ་ལ། འུ་ནུ་པྲུས་ཀེན་རང་། ནང་པ་སངས་རྒྱས་པ་ག་ཆོས་ག་ནང་ཀ་རང་གིན་ཐན་དེ་ནི་བུ་ཐེག་པ་དམན་པ་དང་ཐེག་པ་ཆེན་པོ་ག་ཆོས་དང་ནི་ནིག་ཙིང་ཆོ་བ་ག་ནང་ཀའི་ཐེག་པ་ཆེན་པོ་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ་སེམས་བསྐྱེད་གི་ལ་དང་ནི་གསུང་མ་ལ་མེ། ཨོམ་ཐེག་པ་ཆེན་པོ་ག་ཆོས་ག་རང་གིན་ཐན་དེ་ནི་བུ། མདོ་མཚན་ཉིད་ཐེག་པ་དང་གསང་བ་སྔགས་ཀྱི་ཐེག་པ་དང་ནི། ནིག་ཙིང་ཆོ་བ་ག་ནང་ཀའི་གསང་སྔགས་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ། དབང་གི་ལ་དང་ནི་གསུང་ལ་མེ། འོ་ནི་ན་དེ་ཀེ། དབང་དང་སེམས་བསྐྱེད་དང་སྐྱབས་འགྲོ་ད་ཁན་བསམ་ཁེ་པོ་ཁེ་ཤོ། ཨའི་ཆོས་སྒྲུབ་པའི་ལམ་ཁན་དང་ཆོས་ག་དད་པ་ཤེས་ཁན་དང་ཆོས་རྩ་ཆི་ལུ་གི་བ་ག་ཧ་གོ་ཁན་བ་ཀ་སོ་ངོ་བ་ཀ་ཐུང་ངེ་གོ་ཐན་དེ་ནི་ལ། ཐེ་རེ་བ་རེ་རང་གལ་ཆི་ལུ་ཐུར། ཁག་ཆི་ལུ་ཐུར། མ་སེ་ནེ་ལ་མ་རུང་པ། ངེས་པར་དུ་ནི་སེ་ལེ་ཁེ་བ་ག་རིགས་བསམ་ཤོ་འུ་ནུ་བསམ་ཁེ་གི་བ་ལ་དང་ནི་ཞུ་ལེ། འོ་ནི་ན་ཨ་དེ་ཀེ་ནི་ཨོམ་ཇི་ཐི་ནོང་ཆོས་བཤད་ལས་རིམ་ག་ནང་ཀ་ནི་སྐྱབས་འགྲོ་ག་སྐོར་གེ་ཏིག་ཏང་ཐུར་ཤུན་ཕི་བེ་དང་ནི་ནི་སྐྱབས་ཆོ་བ་ཅ་དང་ནི་ཞུ་ལེ་ན། ནི་ཨོམ་སྐྱབས་འགྲོ་ག་སྐོར་གེ་ཞུ་ལེ་ཁེ་བ་ག་རྒྱུ་མཚན་ཤོ་ནི་ཨོ་མ་གུམ་གུམ་ཞུ་བ་ད་བུ། ཨའི་བག་ཐམས་ཅད་རང་ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཁེ་ག་དོ་སྣང་དང་དད་པ་ཨ་ནི། དུས་ཚོད་མ་ནོང་ནི་མ་ནོང་པ་མ་གཏོགས་དུས་ཚོད་ནོང་ནི་ལ་ཆོས་ཁེ་པོ་སྒྲུབ་ཧི་ནི་དག་པ་ག་ནི་ཨའི་ཏེན་བ་གི་དད་པ་དང་དག་སྣང་དང་དོ་སྣང་དང་བརྩོན་འགྲུས་ཤེས་ཁན་སོ་ངོ་ཐུར་གི་ལ་མེ་ད་ཞུ་ལེ། ནི་ཨོམ་ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཁེ་སྒྲུབ་ཧེ་ག་དོ་སྣང་ཤེས་ཁན་སོ་ངོ་ཐུར་གིན་ཐན་དེ་ནི་ལ། ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཁེ་སྒྲུབ་ཧེ་ག་དེན་གེ་ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ཤོ་ཧང་གི་ལ་མོ་གོ་པ་རང་འུ་ནུ་གུ་མེ་ལེ་ཁེ་ལ་མེ་ལ། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ཤོ་ནི་ཨོམ་སྐྱབས་འགྲོ་གི་ལ་དང་ནི། རོག་ཏེ་སྐྱེས་ཆེན་དམ་པ་མང་པོ་ཐུར་གི་རང་། ནི་ངོ་སྤྲོད་ཁེ་པོ་ཁེ་འོ་ནི་ནང་ཐ་བ་ལ་ད་ཞུ་ལེ། ནི་ཇི་གི་ཐི་ནོང་ཆོས་བཤད་ག་ལས་རིམ་རང་གིན་ཐན་དེ་ནི་བུ། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ཤོ་སྐྱབས་འགྲོ་གི་བ་ལ་ནི་ཨོམ་སེ་ཁན་བ་ཀ་དྲན་སྐུལ་ད་བུ་ཐུར་དང་མ་སེ་ཁན་བ་ཀ་སྐྱབས་འགྲོ་ཁེ་པོ་ཁེ་ཤོ་ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་གི་བ་ལ་ན་དང་ནི་ངོ་སྤྲོད་ཐུར་ཨ་ལེ་དང་ཞུན་ཅ། མཁྱེན་མ་གི་དུ་ལ། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ལམ་ཁན་སོ་ངོ་བ་ཀི་ངེས་པར་དུ་སྐྱབས་འགྲོ་ད་ཁན་ཁེ་པོ་ཁེ་མཁྱེན་མི་ཁེ་ལེ་ལ་ན་ད་སྐྱབས་འགྲོ་ཁེ་ཤོ་ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ཁེ་གི་བ་ལ་འུ་ནུ་ཀོ་ཁེ་རང་ད་མ་མཁྱེན་ནི་ལ་ནང་ཀ་ནུས་པའི་མར་བེ་ལ་ནང་ཀ་ནུས་པའི་མར་ཐན་དེ་ནི་ལ་ནང་ཀ་ཆོ་བ་ག་ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཁེ་རང་གི་སྒྲུབ་པའི་མར་བེ་གི་བ་ལ་ན་དང་ནི། མཁྱེན་མ་གི་དུ་ལ། དཔེར་ན། གཉེར་ཚང་ག་ནང་ག་རྒྱུ་དཔལ་འབྱོར་མང་པོ་དུར་ཅག་ག་གི་ཡོད་ལ། འུ་ནུ་རྒྱུ་དཔལ་འབྱོར་ཁེ་པོ་ཁེ་རང་གི་ཕ་ལེ་ག་དེན་གི་དེན་ཐན་དེ་ནི་ལ་གོ་རང་གཉེར་ཚང་ག་ནང་ག་ནུས་པའི་ག་ཀོ་ཁེ་པོ་ཁེ་སེ་ལེ་ཁེ་ལེ་མེད་ད་ཞུན་ཅག་ཀོ་སེ་བ་ཙམ་དུར་གི་བུ་ནང་ག་ནུས་པའི་རེ་བེམ་དང་ནི་ལ་མར་བ་མེད་ད་ཞུན་ཅག་ཀོ་སེ་དེ་ཀེ་འོ་ན་ཚིང་ཚིང་རང་ཧང་སེ་ལེ་ཁེ་ལེ་ད་ནི་ལ་ཀོ་ཕེག་ཐང་ཁེ་སེ་ལེ་ཁེ་ལེ་མེད་ད་ཞུན་ཅག་ཀོ་ཕེག་ཐང་ཁེ་པོ་ཁེ་སེ་ནི་ནང་ག་དུར་ནུབ་དེ་ཀེ་ཤོ་ནང་ག་ཆོ་བ་ག་ཅ་ལ་བ་ཁེ་པོ་ཁེ་ནོང་པའི་རེ་བེ་མེད་ད་ཞུན་ཅག་པེ་འུ་ནུ་བུ་རུ་སྐེན། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་དེན་གེ་ཤོ་ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་ག་ཀོ་ད་བུ་ཐུར་ཤོ་སྐྱབས་འགྲོ་གི་བ་ལ་ན་ད་ནི་ཞུན་ཅག་སྐྱབས་འགྲོ་གི་བ་ལ་ནི་དག་པ་ག་སེ་བ་ཙམ་ཐུར་གི་བུ་ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་རེ་བེམ་དང་ནི་ལ་མར་བའི་གི་བ་ལ་ད་ཞུན་ཅག་དཔེར་ན་དེ་མིན་ཕེག་ཐང་ཐུར་བུ་སེ་ལེ་ཁེ་ན་མེད་ད་ཞུན་ཅག་འུ་ནུ་བུ་རུ་སྐེན་ནང་པ་སངས་རྒྱས་པ་ག་ཆོས་ག་ཀོ་ད་བུ་ཐུར་ཤོ་སྐྱབས་འགྲོ་གི་བ་ལ་ད་ཞུན་ཅག་སྐྱབས་འགྲོ་གི་བ་སེ་དེ་ཀེ་སྐྱབས་འགྲོ་ད་ཁན་ཁེ་པོ་ཧང་ད་བ་གི་ལམ་སྐྱབས་སུ་འགྲོ་ནི་ལ་འགྲོ་ཐང་ཧན་ཏེན་འགྲོ་ལེ་ཁེ་ལེ་མོ་ག་སྐོར་གེ་བུ་ཏན་ཏན་རང་སེ་ལེ་ཁེ་བ་ཤོ་རང་ག་འགན་ཁུར་གི་བ་ལ་ད་ཞུན་ཅག་ན། ཨོམ་མདོར་བསྡུ་ཐན་དེ་ནི་ལ། སྐྱབས་འགྲོ་ཁེ་པོ་ཁེ་སེན་ཐན་སྐྱབས་འགྲོ་ག་སྐོར་གེ་ལེགས་པན་སེ་ལེ་རེན་ཐན་དེ་ནི་ལ། ཉོ་ནི་ཤོ་ནང་པ་སངས་རྒྱས་པ་ག་ཆོས་ག་ནང་ག་ནུས་པའི་རེ་ཅག་གི་བ་ལ། ནང་པ་སངས་རྒྱས་པ་ག་ཆོས་ག་ནུས་པའི་རེ་དེ་ཀེ་ཤོ་ནང་པ་སངས་རྒྱས་པ་ག་ཆོས་ཁེ་པོ་ཉམས་སུ་ཨ་ལེ་རེ་ཅག་གི་བ་ལ་ད་ཞུ་ལེ། འོ་ནི་ན་དེ་ཀེ་ཡོན་ཏན་ཐམས་ཅད་ཀ་རྩ་བ་བུ་སྐྱབས་འགྲོ་གི་བ་ལ། སྡོམ་པ་ཐམས་ཅད་ཀ་རྩ་བ་བུ་སྐྱབས་འགྲོ་གི་བ་ལ། དགེ་བ་ཐམས་ཅད་ཀ་རྩ་བ་ད་བུ་ཐུར་བུ་སྐྱབས་འགྲོ་གི་བ་ལ། འུ་ནུ་མ་ཚད་པ་ནང་པ་སངས་རྒྱས་པ་ག་ཆོས་ཐམས་ཅད་ཀ་རྩ་བ་ད་བུ་ཐུར་བུ་སྐྱབས་འགྲོ་གི་བ་ཨ་དེ་ཀེ་སྐྱབས་འགྲོ་སྐྱབས་འགྲོ་ད་ཁན་ཤོ་གནམ་མེད་ས་མེད་གལ་ཆེ་ལུ་ཐུར་གི་བ་ལ་དང་ནི་ཞུན་ཅག་ན། ཡ་མཁྱེན་མ་གི་འདུག་ཇི་ཧན་ཏེན་ཞུ་བ། ནང་པ་སངས་རྒྱས་པ་ག་ཆོས་ཐམས་ཅད་ཀ་ཀོ་ད་བུ་ཐུར་ཤོ་སྐྱབས་འགྲོ་གི་བ་ལ་ན་དང་ནི་ཞུ་བ་མེད། ཨོམ་སྐྱབས་འགྲོ་ཁེ་པོ་ཁེ་ནང་པ་སངས་རྒྱས་པ་ཆོས་ཐམས་ཅད་ཀ་ཀོ་ད་བུ་གི་ལི་ཁེ་བ་ག་རྒྱུ་མཚན་ཤོ་ཧང་ཡ་དག་ཐན་དེ་ནི་ལ། ཨོམ་ནང་པ་སངས་རྒྱས་པ་ག་ཆོས་ག་ཤོ་ནང་གསེས་དབྱེ་བ་ཉིས་ཚིང་ཅག་ག་གི་ལ། ཐེག་པ་དམན་པ་ག་ཆོས་དང་ཐེག་པ་ཆེན་པོ་ག་ཆོས་དང་ནི་ཉིས་ཚིང་ཅག་སྙོམས་ཐེག་པ་ཆེན་པོ་ག་ཆོས་ག་རང་གིན་ཐན་དེ་ནི་བུ་མདོ་མཚན་ཉིད་ཐེག་པ་དང་གསང་བ་སྔགས་ཀ་ཆོས་དང་ནི་ཉིས་ཚིང་ཅག་ག་གི་ལ། སྙོམས་མདོ་མཚན་ཉིད་ཐེག་པ་ག་ཆོས་ག་རང་གིན་ཐན་དེ་ནི་བུ། གྱོ་ལམ་ལ། ནང་གསེས་ག་དབྱེ་བ་མང་པོ་ཇག་ཅི་ཅག་ག་གི་ལ། ནི་གསང་བ་སྔགས་ཀ་ཆོས་ག་རང་གིན་ཐན་དེ་ནི་བུ་ནང་གསེས་ག་དབྱེ་བ་ཇག་ཅི་ཅག་ག་གི་ལ། གང་ལྟར་ཀྱང་ནང་འུ་ནུ་བ་ཐམས་ཅད་རང་ནང་པ་སངས་རྒྱས་པ་ག་ཆོས་གི་ལ། འུ་ནུ་ནང་པ་སངས་རྒྱས་པ་ག་ཆོས་ག་ཨོ་ག་རང་ནུབ་ཐན་དེན་ཐན་དེ་ནི་བུ་མགོ་སྐྱབས་འགྲོ་གི་འགོ་བཙུགས་ནི་ནུས་པའི་ཁེ་ལེ་མ་གཏོགས་ཅི་ཕ་ལེ་སྐྱབས་འགྲོ་ག་མ་བསྟེན་མ་ཨ་ནི་ཕྲང་པའི་ཕྲང་ས་རང་ཆོས་ངོ་མ་ག་ཉམས་སུ་བླངས་ནི་དེ་ལས་ག་ལུགས་སྲོལ་ཁེ་པོ་ཁེ། ཐེག་པ་དམན་པ་ག་བུ་མ་འཇའ་གི་ཨོ་ཕེ་ཐེག་པ་ཆེན་པོ་ག་བུ་མ་འཇའ་ལྷག་པར་དུ་གསང་བ་སྔགས་ཀ་ཆོས་ག་རང་གིན་ཐན་དེ་ནི་བུ་འུ་འདྲ་བུ་ལུགས་སྲོལ་ཁེ་པོ་རྩ་བ་ནི་ཉེ་རང་མ་འཇའ་ད་ནི་ཞུ་ལེ། མཁྱེན་མ་གི་འདུག་ཆོས་ཁེ་པོ་ཁེ་ཧང་ད་བ་ག་རང་ནུབ་ཐན་དེ་ནི་བུ། ནང་པ་སངས་རྒྱས་པ་ག་ཆོས་དབྱེ་བ་ཧང་ད་བ་ག་རང་ནུབ་ཐན་དེ་ནི་བུ་འགོ་བཙུགས་པའི་ག་སྐབས་ཀ་སྐྱབས་འགྲོ་གི་འགོ་བཙུགས་ནི་རང་ནི་ནུས་པའི་ཁེ་བ་གི་བ་ཨ་དེ་ཀེ། ཆོས་ཐམས་ཅད་ཀ་ཀོ་ད་བུ་ཐུར་ཤོ་སྐྱབས་འགྲོ་གི་ལ་ན་དང་ནི་ཡེག་པའི་ཁེ་བ་ཤོ་རྒྱུ་མཚན་འོ་ནིན་གི་ལ་དང་ནི་ཞུ་ལེ་ན། མཁྱེན་མ་གི་འདུག་ལ། ནི་ཨོམ་ཇི་སྡོམ་པ་ཐམས་ཅད་ཀ་ནི་གཞི་རྟེན་ད་བུ་ཐུར་བུ་སྐྱབས་འགྲོ་གི་ལ་དང་ནི་ཞུ་བ་མེད། འུ་ནུ་བུ། དཔེ་ཆ་ཨོ་ག་ནང་ག་གསུང་ཐ་བ་ལ་ཡ་དག་ཐན་དེ་ནི་ལ། སྐྱབས་འགྲོ་70་པ་ག་དཔེ་ཆ་ག་ནང་ག་གསུང་ཐ་བ་ལ་དང་ནི་ཞུ་ལེ་ན། ཉོམ་ཨོ་ན་ག་ཚིག་བུ། སྡོམ་པ་ཀུན་ལ་འོས་མེད་ཀྱང་། སྐྱབས་སུ་མ་སོང་བ་ལ་མེད་དང་ནི། མཁྱེན་མ་གི་འདུག་འོ་ནི་གསུང་ཐ་བ་ལ་དང་ནི་ཞུ་ལེ། ཨོམ་སྡོམ་པ་དང་ནི་ཡེག་ལ་མེད། ཨོམ་སྡོམ་པ་སྡོམ་པ་དང་ནི་ཡེག་ལ་མེད། འུ་ནུ་སྡོམ་པ་ག་རང་གིན་ཐན་དེ་ནི་བུ། ཐེག་པ་དམན་པ་གའི་འགོ་བཙུགས་ནི། ས་མཐོ་ལ་རྫོགས་པ་ཆེན་པོ་ག་བར་ཀ་ཉམས་སུ་ལེན་མཁན་བར་ཀ་བར་ཀ་ས་ཀེན་རང་། སྡོམ་པ་ག་རིགས་ཁེ་པོ་གེ། མིང་བཏགས་ཐང་ག་ཁྱད་པར་ག་ཐུང་ངེ་ཨ་ནི་སོ་སོ་ད་འོ་ཐུར་ཐ་བ་མ་གཏོགས་དོན་ངོ་མ་ག་ཡི། སྡིག་པ་སྤངས་ནི་དགེ་བ་ཁེ་པོ་གེ་སྒྲུབ་པའི་ག་སྡོམ་པ། མང་པོ་ཐུར་ལ་ཧན་དང་ནི་ཞུ་ལེ། མཁྱེན་མ་གི་འདུག་ལ། འུ་ནུ་སྡོམ་པ་དབྱེ་བ་མང་པོ་ཐུར། ཐམས་ཅད་རང་བསྡུས་ཐན་དེ་ནི་ལ། རིགས་མི་འདྲ་བ་རྣམ་པ་གསུམ་ག་དང་བསྡུས་ལ་དང་ནི་ཞུ་ལེ། ཨོམ་རིགས་མི་འདྲ་བ་རྣམ་པ་བསམ་ཁེ་ཕོ་ཁེ་ཤོ་ཧང་གི་ལེ་དག་ཐན་དེ་ནི་ལ། ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དང་ནི་འུ་ནུ་བསམ་ག་དང་འདུས་ལ་དང་ནི་ཞུ་ལེ། མདོར་བསྡུ་ཐན་དེ་ནི་ལ་འུ་ནུ་བསམ་རང་སྡོམ་པ་ག་དབྱེ་བ་ཐུར་གྱི་ཡོད་ལ་དང་ཞུ་ལེ། མིང་བཏགས་ཐང་ག་ཁྱད་པར་ཐུར་གྱི་ཐུར་དེ་བ་མ་གཏོགས་དོན་ངོ་མ་ཞུ་སྡོམ་པ་རང་གི་ཡོད་ལ་དང་ཞུ་ལེ། འུ་ནུ་སྡོམ་པ་བག་རང་གི་ཐན་དེ་ནི་བུ་རྟེན་གཞི་ལྟ་བུ་ཐུར། མ་རྩ་ལྟ་བུ་ཐུར། རྩ་བ་ཨ་མ་ལྟ་བུ་ཐུར། སྐྱབས་འགྲོ་ཁེ་པོ་ཁེ་གུམ་གུམ་མ་ལྡན་ཐན་དེ་ནི་ལ་འུ་ནུ་སྡོམ་པ་རང་གིན་ཐན་དེ་ནི་བུ་ནོང་པ་ཧང་གེ་རང་ཀ་ལུ་འབྲུ་ཕེ་ཧང་གེ་རང་ཀ་ལུ་ཐུར་གྱི་ཡོད་ལ་དང་ནི་འོ་ནི་གསུང་མ་ལ་དང་ནི་ཞུ་ལེ། མཁྱེན་མ་གི་འདུག་སྡོམ་པ་ག་རིགས་མི་འདྲ་བ་མང་པོ་ཐུར་ལ་འུ་ནུ་པ་ཐམས་ཅད་ཐེངས་ཏེ་འདུས་ནི་ལ་བསམ་ག་འདུས་ལ་འུ་ནུ་བསམ་རང་། གཞི་རྩ་བ་ཨ་མ་ལྟ་བུ་ཐུར་ཤོ། སྐྱབས་འགྲོ་ག་ཏང་རང་དེ་ནི་ནོང་པ་ཐུར་དང་། སྐྱབས་འགྲོ་ག་ཏང་རང་དེ་ནི་མངོན་དུ་གྱུར་པའི་རེ་བ་ཐུར་དང་། སྐྱབས་འགྲོ་ག་ཏང་རང་དེ་ནི་བཙུན་མའི་རེ་བ་ཐུར་ཤ་གི་ཡོད་ལ་དང་ཞུ་ལེ། འུ་ནུ་བག་ཐམས་ཅད་རང་གཞི་རྟེན་ཨ་མ་མ་རྩ་ལྟ་བུ་ཐུར་སྐྱབས་འགྲོ་མ་ཐན་དེ་ནི་ལ་ནོང་པའམ་མངོན་དུ་གྱུར་པའི་སྲུང་མི་ག་ཧང་གེ་རང་གི་ནི་བུ་ཀ་ལུ་ཐུར་ཅ་ཀ་གི་ཡོད་ལ་དང་ནི་ཞུན་ཅ་ན། མཁྱེན་མ་གི་འདུག་ནི་ཨོམ་ཆ་རང་། ཨེ་ཏེན་སོང་བ་བག་ཐམས་ཅད་ཀྱི་རང་། སྐྱབས་འགྲོ་སྐྱབས་འགྲོ་དག་པ་སྐབས་ནི་ཆོས་ཁེ་པོ་གི་ཟེ་མོང་ལྟ་བུ་ཐུར་མིན་ཆོ་ན་མེ།